སྐྱ་པཎྜི་ཏས་དེ་གསུངས་འདུག་པ། རིག་པ་རྣམ་པར་ཕྱེ་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྐྱོ་བ་ཡིན། ནོར་ལ་རང་ཉིད་གླེན་པ་འདྲ། ཆོས་ལ་སློབ་སྦྱོང་ཟེར་ཡ་འདི་ཐོ་རེ་སྔ་མོ་ཁྱོད་རང་ཤི་ནོ་ལྟ་ཟེར། ཤི་ཆེ་ཐག་ཆོད་ནས་དེ་རིང་ཆོས་ལ་སློབ་སྦྱོང་བྱེད་དགོས་དེ་ནོ་ཟེར་ནོ། ནངས་པར་ཟེར་ན་ཐོ་རེ་ཟེར། དེ་ཅིའི་བ་ང་ཐོ་རེ་ཤི་ཆ་ཅི་ར་དེ་རིང་ཆོས་མ་བྱེད་ཅང་སེམས་ནང་ལ་ཕན་ཐོགས་ཆེན་མོ་ཡོང་གི་མེད་ར་ཟེར་ནི་དེ་སྐྱོན་མེད་ག་ཟེར་ནོ། སྐྱེ་བ་ཕྱི་མ་སྐྱོ་བ་ཡིན། སྐྱེ་བ་ཕྱི་མ་ཡང་སྐྱེ་བ་ཞིག་ལེན་དགོས་དོ་ན་སྐྱེ་བ་ཞིག་ལེན་མ་དགོས་ན་དེ་ག་ནོ་གོ། ང་སྐྱེ་བ་འདི་མ་གཏོགས་མེད། སྐྱེ་བ་ཕྱི་མ་མེད་ཟེར་ན་དེ་ཧོ་ཚང་མ་ཆོས་སྤྱོད་དགོས་ཤེས་ཅང་མེད་ག། འཇིགས་སྣང་སྤྱོད་དགོས་ཤེས་ཅང་མེད་ག། མི་ཚེ་འདིའི་བསམ་བློ་བཏང་ན་ད་དེ་ནས་ཆོས་བྱེད་འདོད་སང་སྐུ་གདུང་ལ་ཧ་ཏི་ཆེན་མོ་དང་ཚོང་མང་ཐག་ཆོད་ཅིག་རྒྱབ་སྐྱིད་ཅང་བྱས་ནས་ལྟོ་རྒྱག་དེ་ནས། དེར་སོང་སྟེ་སྐྱེ་བ་ཕྱི་མ་བྱེད་པ་ཐག་ཆོད་པ་ཟེར་ན་འོ་ཏོ་ལ་འཇིགས་ཏེ་ཆོས་བྱེད་ཀྱི་འོ་ཏོ་ཚུགས་ནོ། ཅི་དང་ཆོས་ཆོས་ཟེར་མཁན་དེ་ཁོ་རང་སེམས་དེ་ཉོན་མོངས་པ་དང་སྡིག་པ་དང་དེ་ཚོ་གཞན་དབང་ལ་མ་བཏང་བར་སེམས་དེ་ཡོང་ང་བསམ་བློ་རྒྱ་ལས་དགེ་བའི་ཕྱོགས་ལ་བསྒྱུར་ཏེ་མཐོང་བྱེད་ལ་ཆོས་ཟེར། ད་དོན་དག་སྙིང་པོ་དེ་ནི་ཆོས་ཟེར་ན་འོ་ཏོ་ཚུགས་ཤིག་རེད་ཟེར་ནོ་ཡ། ཆོས་ཟེར། ད་ལྟོ་སྐྱོ་དགོས་ཤེས་ཅི་ནོ་ཟེར་ན་ང་སྐྱེ་བ་ཕྱི་མ་ཡང་སྐྱེ་བ་ཞིག་ལེན་དགོས་ར། དེ་སྐྱེ་བ་ལེན་ས་གོ་ལ་ཐག་ཆོད་ཚར་ར། བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཟེར་ནོ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། བདེ་འགྲོ་ལྷ་མི་ལྷ་མ་ཡིན་གསུམ། ད་དེ་གསུམ་རྒྱ་ལས་ཞིག་ལེན་ནོ་མཐུས་ཞིག་ལེན་མ་ལེན་དེ་སོ་སོའི་ལྟ་སོ་དེ་ནས་དགེ་བ་གྲུབ་དང་མ་གྲུབ་དེ་ལ་རག་ལས་ནོ་མ་རེད། གཞན་སུ་གཅིག་གི་རོགས་པ་བྱེད་ཐུབ་ཀྱི་མེད་ག། ད་ཤི་ཚར་ཚར་ཚར་དེ་ག་ནོ། ད་དེ་གན་དེ་ཚོས་དེ་ནས་ཤི་ཚར་ནས་ཅིག་བདུན་ཚིགས་རེ་བཟུང་། ཞག་49་རེ་བརྩིས། འོ་ད་འོ་དུ་ཚོ་དུ་ཚོ་ཞིག་ཆོས་བྱེད། ད་དེ་ལ་བརྟེན་ནས་ཕན་ཐོགས་ཅིག་པའི་ཡོང་ན་ཡོང་མ་གཏོགས་སོ་སོ་འདས་ཡི་དེ་རྒྱ་ལ་ཆོས་བྱེད་ན་ཅིག་ནུས་པ་ཆེ་ཆུང་ཐམས་ཅད་དཔེ་དེ་སོ་སོ་ཤོར་ཚར། སོ་སོས་བསམ་བློ་བཏང་ནས་ཆོས་བྱེད་པ་དང་མི་གཞན་ལ་བཅོལ་ནས་ཆོས་སྤྱོད་སྤྱོད་གཉིས་ལ་ནུས་པ་ཆེ་ཆུང་ཁ་སོ་སོ་ན་དཔེ་དེ། འོ་དུ་ཚོ་ནོ་དེ་སོང་སོང་པས་དེ་ནས་ཆོས་ཟེར་འདི་རང་ངོ་ཡིན་ན་ཡང་ཆོས་བྱེད་པ་ཞིག་དཔེ་ཁག་ཆེན་པོ་ནོ། ད་ཆོས་ཀྱི་དོན་དག་སེམས་ཀྱི་སྟེང་དུ་ནུས་པ་ཆེ་ཆུང་འདས་དང་མ་འདས་ཟེར་ནས་ངས་ལྟ་ཅི་ཞུས་ནང་བཞིན་འོ་དོ་གཞོན་གཞོན་དེ་ཚོ་ལ་ཏན་ཏན་དེ་ནས་ཕྱོགས་གཅིག་ནས་ནང་པ་སངས་རྒྱས་པ་ཡིན་པའི་ཁུངས་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་དོན་དག་ཤེས་དགོས་འགན་ཡང་ཡོད་པ། གཞོན་གཞོན་སྐྱེས་ཀུན་ལ་སེམས་ནང་ལ་འགན་ཅང་ཡོད་པ། ད་དྲང་པོ་བཤད་ན། དཔེར་ན་ད་དང་ད་ཆོས་ལུགས་གཞན་ལ་ཁ་ཆེ་དང་ཧིན་དུ་དང་དེ་གང་ལྟ་དང་ཁོ་པའི་ཆོས་ལུགས་ཆོས་དང་དེ་ག་ཚོད་ཅིག་རུ། གཟའ་སྤེན་པ་ཡིན་ན་ཁ་ཆེ་བས་དེ་ལྷ་ཁང་ཆེན་པོ་ཙམ་ཤོད་ན་ཁ་ཆེ་ཏིག་ཙེ་ཙམ་དུ་ཚང་མ་ཕྱག་གུང་ལིབ་ལིབ་ལིབ་མཉམ་པོ་ཚར་ལ་མི་འདུག་ཨ། ཧའོ་ག་ནས་བ་མི་ག་དེ་ནས། འོ་དེ་ཚང་མ་དཔེ་བླངས་ཏེ་དེ་ནས་སོ་སོའི་ཆོས་བརྒྱུད་དེ་མ་ཉམས་པ་འཛིན་སྐྱོང་བྱེད་དགོས་བསམ་ན། འོ་ད་ཏན་ཏན་ཚང་མ་སེམས་དེ་ནི་ཆོས་སྒང་ལ་འབུངས་དགོས་དེ་ནོ། དེ་ནང་ནས་དེ་ཁ་སང་ཅི་ཤོ། སྐྱབས་མགོན་རིན་པོ་ཆེ་ད་མ་འོངས་པ་ན་དགའ་ཧྲན་དགོན་པའི་དེ་ནས་ཡར་གྱི་རིག་གཞུང་ཆེན་མོ་དུ་ཞབས་སོར་འཁོད་རོགས་གནང་ཟེར་སྙན་སེང་ཕུལ་ཟེར་ནས་ཅི་མ་ལོ་ར་ཟེར་ན། འོ་ཡིན་ད་ཡིན། ཡིན་ན་ཁྱེད་ཅག་མི་མང་གི་ནང་ལ་ལྟ་ས་ནས་ལྟ་གྲུབ་རྒྱ་ལ་འཕེལ་དགོས་ཟེར་ནོ། དེ་དེ་མོ་སོང་དེ། དེ་བཀའ་སློབ་དེ་དཔེ་ཅི་འདྲ་ནོ། མི་མང་གི་ནང་ལ་མ་སོང་ད་དེ་མ་གཏོགས་ཡང་དགོན་པ་ཀུན་ལ་ལྟ་གྲུབ་རྒྱ་ལ་འཕེལ་ཏེ་དེ་གཅིག་པུ་གསུངས་མ་སོང་། མི་མང་གི་ནང་ལ་དེ་ཟ་ཧན་དེ་ནས་མི་མང་ཡོད་ཚད་ཐམས་ཅད་ལ་དེ་བཀའ་སློབ་པོ་དེ་ནས་ཡོང་ང་གསུངས་ཚར་ཟེར་ནོ། འོ་དེ་བདེན་པ་རང་གསུངས་སོང་། ད་ཁ་སང་དེ་མཇལ་ཁ་ཞུ་དུས་ང་ཡང་ཡོད་ཡང་དེ་མི་བ་རབ་དེ་བ་ནས་བེ་ར་ཀུན་དེ་གན་དེ་ཚོ་ཅང་མ། དེ་སོང་པས་ལྟ་གྲུབ་འཕེལ་དགོས་ནོ་ཟེར། ལྟ་གྲུབ་འཕེལ་དགོས་ནོ་ཟེར། ལྟ་གྲུབ་ཀྱི་སློབ་སྦྱོང་བྱ་བ་དེ་ཧ་དུས་རྒྱུན་དེ་ནི་ལུང་གི་གཞི་ཅིའི་ཆོས་འདི་དོ་ལ་ལྟ་གྲུབ་ཟེར་མ་ནོ། ནང་པ་སངས་རྒྱས་པའི་ཆོས་ངོ་མ་དེ་ག་ཟུག་ཞིག་འདུག་དཔེར་ན་འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཉིད་མྱ་ངན་འདས་པའི་ཞི་བའོ་ཟེར་དུས་དེ་འདྲའི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ནང་པ་སངས་རྒྱས་པའི་དེ་ནས་ལྟ་གྲུབ་ཡོད་ན་མེད་ན་དེ་དེ་ནས་ཡོང་དགོས་ཐུག་པ་ཡོང་དགོས། དེ་ཟུག་ཞིག་ཤེས་དགོས་ན། ཡང་ཆེན་པོ་ཞིག་ནོ། དེ་ནི་དེ་རིང་ཚོ་སི་ཚར་ཤ་མེད་ག་འོ་ཡུན་དུ་ཁོ་རང་ནང་ཐག་གཅོད། དོ་སྣང་བཅོས་ནས་སེམས་ནང་ཧ་གོ་རྒྱུ་དེ་ཆ་ཆེ་ཆེ་ཉིན་ནོ་མ་ནི་ཉི་མ་གཅིག་ལ་ཤེས་ཆེ་ཆེ། གཉིས་ལ་ཤེས་ཆེ་ཆེ། གསུམ་ལ་ཤེས་ཆེ་ཆེ། དུ་ཚུགས་དེ་ནི་ལྟ་གྲུབ་ཀྱི་དེ་ལས་སླ་མོ་ཞིག་མིན་མ་ནོ། ག་དུས་སོང་པས་དེ་ཚང་མ་དེ་ནི་དཔེ་འགན་ཆེན་པོ་ཡོད་པ། ཁང་པ་དེ་ནི་ཨ་ཕ་ཨ་མ་དགའ་པོ་སོང་དེ་ཡིན་ན་ཕྲུ་གུ་ཀུན་ལ་དཔེ་དེ་ཁུར་མ་ཆོག་གོ་དུ་ནོ། བ་ད་ཁྱེད་ཅག་ཡིན་སུ་མ་འདས་པ། སྐྱབས་མགོན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟངས་དཀར་ལ་ཕེབས་ནས་བཀའ་སློབ་ག་ཚོད་ཞིག་གནང་འདུག་དེ་ཁྱེད་ཅག་ཚང་མ་འགན་ཡོད་པ། ང་ཅག་ནི་གང་གོང་ཆགས་ཚར་ར་ཅིག་བཅོ་ད་བཅོ་ཡོད་ད་ཡིན་ན་ཁྱེད་ཅག་ནང་བཞིན་བཅོ་ཡང་ཐུབ་མ། སེམས་ནང་ལ་འདི་ལས་ཐུབ་མ། དེ་ནས་ལེབ་པའི་ནང་ལ་གོ་ལང་ཉག་མ། འོ་ད་ཁྱེད་ཅག་ལ་འགན་ཡོད་པ་ཟེར་ཡང་ནས་ཡང་དུ་དེ་ནས་ཕ་མ་ཀུན་ལ་དུ་འགན་ཏན་ཏན་ཡོད་པ། འོ་དེ་ཡང་ནས་ཡང་དུ་ཧུར་མ་བཅོ་བ་ནོ་ད་དོན་དག་ལ། འོ་དེ་བྱེད་དུས་མདང་ནས་ང་ཅག་དེ་ནས་དམིགས་བསལ་གྱི་དེ་ནས་ལོ་ཆུང་ཆུང་ཚང་མ་བསམ་བློ་བཏང་ཟེར་ད་ས་ཀྱང་མི་འགྱུར་ཟེར་ན་ཡ་ཡ་སློབ་གྲྭ་གཉིས་གསུམ་གྱི་ལས་ལུགས་སོང་བས། ཡིན་ན་ཡང་ད་སློབ་གྲྭའི་ག་ལ་བཤད་རྒྱ་ལ་རིམ་པ་དེ་གཉིས་ཀྱི་བཤད་དགོས་འདུག་ཡང་དེ་ལྟར་ན་ད་ ད་ཧ་བ་དེ་ནས་བོད་དུ་མི་གཞུང་གི་སུ་ཀུལ་དེ་ནང་ལ་ཡང་ཁོ་ཆོས་ཀྱི་ཆོས་ལུགས་ཀྱི་ཆོས་ལུགས་གཅིག་པ་བཤད་ན་འགྲིག་མ། ནང་པ་སངས་རྒྱས་པའི་ཆོས་ལུགས་གཅིག་པ་བཤད་ན་མ་འགྲིག་དེ་ནང་ལ་ཁོ་ཁ་ཆེ་ཕྲུ་གུ་སློབ་སྦྱོང་བཅུག་ག་ན་ཡོད་པ། ནང་པའི་ཕྲུ་གུ་སློབ་སྦྱོང་བཅུག་ག་ཁོ་གཅིག་ལ་ཕམ་པས། དེ་ནས་ཕེ་རེ་བཤད་ཅི་ནས་མ་ནི་ཧ་ནང་པ་སངས་རྒྱས་པའི་ཆོས་ན་ཡུལ་ཡོང་ཅི་ཨའོ་ཡོང་ཅི་ལུང་པ་གང་བཤད་ན་ཡང་གཅིག་པུ་དེ་ལ་ཁོ་ཁག་མེད་ག་སེམས་ན་དེ་རིགས་མ་བྱུང་དུ་སང་ལང་ཆགས་ནོ། འོ་དེ་དང་དེའི་སྐབས་སུ་ཆོས་ཀྱི་དེ་ཕུ་ཐག་ཆོད་པོ་ཟེར་ན་དུ་སུ་རེ་བ་ཆེན་པོ་བྱས་ནས་བཤད་ས་ཅིག་མེད་ག་དེ་མེད་དུས་ད་ཧ་ཡིན་ནས་ཡུལ་སོ་སོའི་ནང་ལ་དེ་ནས་ནང་པ་ཤང་ཀྱང་ཡོད་ཀྱི་ལ་དམིགས་བསལ་གྱི་དུ་ཕྲུ་གུ་ཆུང་ཆུང་གི་ཡོང་དགོས་ནོ། ག་ཟུག་བཤད་འདུག་ནང་པའི་ཆོས་དེ་ག་ཟུག་ཞིག་ཡིན་ནོ། མ་འོངས་པ་ན་དེ་ནས་བསམ་བློ་ག་ཟུག་ཞིག་བཏང་དགོས་འདུག་འོ་དེ་ཚོ་ལ་དེ་ནས་བསམ་བློ་བཏང་ནས་ཏན་ཏན་ཅིག་ཡོང་དགོས་ནོ་མ་ནི། ད་དེ་བ་དེ་ན་བ་ཤི་ཤུ་འདྲ་པོ་ཅིག་ཅི་ཅིག་ང་ད་ཆུང་ཆུང་ཡིན་ད་རུང་ལོ་ཁ་ཤས་ཉིན་དེ་ཅི་ཡོད་ཟེར། འོ་དེ་འདྲའི་བསམ་བློ་བཏང་ན་དཔེ་འཐུས་ཤོར་ཆེན་པོ་ནོ་དེ་ནས། དེ་ནོ་ད་དེ་གཞུང་འདི་ན་མང་པོ་ཞིག་བཞུགས་པ་ཡ། འོ་དེ་སོང་པས་གཙོ་ཆེ་ཤོས་ད་ལོ་གཞོན་གཞོན་ཀུན་ཏན་ཏན་བསམ་བློ་བཏང་ནས་དེ་ནས་འཐུས་ཤོར་མེད་པ་བཅོ་དགོས་ཞེས། འོ་དེ་ཁག་ཆེན་པོ་ཆགས་ནོ། འོ་དེ་ཚོའི་བཅོ་ཡིན་ན་དེ་ནས་དུས་རབས་21པའི་ནང་པ་ཟེར་ན་ཏན་ཏན་ལེབ་པའི་ནོ། ད་དུས་རབས་21པའི་ནང་པ་ཟེར་མཁན་དེ་གཞོན་སྐྱེས་ནང་ནས་ཐོན་གྱི་ཡོད་པ་མ་ནི་ཧའུ་གང་གོང་སོང་བསྡད་མཁན་ལ་དུས་རབས་21པའི་ནང་པའི་ག་ཟུག་ཐོན་ཆོག་ད། ནང་པ་སངས་རྒྱས་པ་ཡིན་ནོ་ཟེར་ནི་ཡིན་ནོ། ཆོས་ལ་དད་པ་ཡོད་ཐག་ཆོད་ཡོད་ག་དུས་རབས་21པའི་ནང་པ་ཟེར་མཁན་དེ་མདང་དེ་རིང་གི་དེ་ནི་སྤྱི་བཏང་གི་MA BA BA དང་MA དང་ཅི་ཡིན་ན། འོ་དེ་ཚང་མའི་སློབ་སྦྱོང་དེ་ཆ་ཚང་ཡོད་བསྡད་མཁན་ཞིག་དོ་གང་ལ་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་ལྟ་གྲུབ་ཟབ་མོ་ག་ཚོད་ཞིག་ནོ་དེ་ཆ་ཚང་སེམས་ནང་ལ་ཉར་ཐུབ་མཁན་ཞིག་ལ་དེ་དུས་རབས་21པའི་ནང་པ་ཟེར་ནོ་དུ་ཟེར་ནོ། དེ་ཅི་བྱས་ད་རང་བསམ་བློ་ཁག་མེད་ག་ཁོ་རང་དེའི་ཚེ་དུས་ཀྱི་བྱེད་ལུགས་བྱེད་སྟངས་ནི་ཆ་ཚང་བཅོས་ནས་ཧ་གོ། ཇིང་ག་ལྟ་ས་ལྟ་ག་མོ་ས་མོ་ཧ་གོ་ལ་གོ་ས་ཁོ་འདི་ཧ་གོ་ཁོ་ལྟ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 ་ཁོ་རང་དེའི་ཚེ་དུས་ཅོ་ཅོ་བཅོས་ནས་ཧ། དུས་རབས་ཅི་ཟེར་ད་ལྟ་ལ་དུས་རབས་20པའི་སྐབས་ཀྱི་སྤྱོད་བཟང་གི་བཅོས་ནས་ཧ། ད་21པ་གང་ངོ་ལ་རེ་བ་རྒྱབ་ཆེ་ཁོ་རང་མེད་ག་གང་ངོ་གི་ཡོང་རྒྱུ་མེད་ག་འོ་ད་གང་ངོ་ཚང་མ་ཁག་ཆེ་ཤོས་དེ་ཅི་ནོ་ཟེར་ན། ཆོས་ལ་དེ་ནས་ཅི་ཟེར་ཤོག་ད་ས་སོ་སོའི་ཁྱུ་དེ་གང་ལ་དེ་ནས་སྡིག་སྤོང་དགེ་སྒྲུབ། སྡིག་པ་ཙམ་ཐུབ་སྤོང་དགེ་བ་ཙམ་ཐུབ་སྒྲུབ་ཐུབ་བྱས་ཏེ་ད་དེ་གང་ངོ་ལ་ཚང་མ་ལ་རག་ལས་ཡ། ད་དེ་མང་པོ་བཤད་འདོད་ན་ཡིན་ན་ཡང་སྲིད་ཇུས་མང་པོ་ཡོད་ག་ཡང་ན་ཕེ་ང་ཡང་ན་གླིང་དུ་ཕེ་ཞིག་སྐོར་ཤོག་དེ་ཚོ་ནོ་འོ་དེ་ན་ད་ཁ་ཆེ།